སེམས་པ་ཅིག་གིས་ཀུན་ནས་བསླངས་ནས་དེ་ལྟ་བུའི་སྦྱོར་སྦྱོར་སོ་སོ་ངས་ཁྱོད་དེ་རིང་ཤི་གི་ཟེར་ན་ཡང་ཕར་མ་གསོད་ན་ཡང་གསོད་འདོད་ཀྱི་ཀུན་སློང་ཅིག་གིས་ཞེ་སྡང་རང་མཚན་པས་བྱས་པའི་རྒྱུ་མཚན་གྱི་སྟེང་ནས་ཁྱོད་སྡིག་པ་ཚབས་ཆེན་གྱི་ཚོགས་བསགས། རང་རྒྱུད་བྱང་ཆུབ་སེམས་ཀྱི་སྡོམ་པ་འདྲ་ཡོད་ན་སྡོམ་པ་ཤོར། གསང་བ་སྔགས་ཀྱི་དམ་ཚིག་འདྲ་ཡོད་ན་དམ་ཚིག་མགོ་ལས་ར་སྡོམ་ཉམས་ཆག་ལས་ཡོངས་སུ་ཞིག་རལ་གྱུར། སྡོམ་པ་དམ་ཚིག་ཐམས་ཅད་ཞིག་རལ་གྱུར། དེ་འདྲའི་གི་ནུས་པ་མང་པོ་དང་དུ་སྡིག་པ་མང་པོ་ཚུར་སྤུངས་པའི་གི་མཐའ་མ་ཁྱེད་རང་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་པ་ཅན་གྱི་ཧོ་དེ་འདྲའི་བྱེད་དགོས་ཐུག་ན། དེ་བྱེད་དགོས་ཐུག་གི་རེད་བསམ་ནས་ད་ནི་དཔལ་སྤྲུལ་ཚང་གིས་འོ་དེ་འདྲའི་ཐག་གཅོད་བྱེད་དུས་དམྱལ་བར་སྐྱེ་བའི་གི་རྒྱུ་བྱས་པ་དང་གསུམ་རེད། དེ་ནས་དེ་ནང་གི་རྗེ་ལྷ་སྒོམ་པ་ཞེས་པའི་གི་ཆོ་ག་རྒྱས་བསྡུས་ག་རེ་སྒོམ་ན་ཡང་དེ་བྱེད་ཕྱོགས་ཚང་མ་གཅིག་སྒོ་ནས་བསྐྱེད་རིམ་སྒོམ་དགོས་ཀྱི་ཡོད་རེད། མཐར་ཐུག་བསྐྱེད་རིམ་སྒོམ་པ་ཐམས་ཅད་རྫོགས་རིམ་གྱི་ཀློང་ནས་ཚུར་ལ་བཞེངས་དགོས་ཀྱི་ཡོད་རེད། མཐར་ཐུག་རྫོགས་རིམ་གྱི་ཀློང་དུ་ཕར་རྒྱས་བཏབ་དགོས་ཀྱི་ཡོད་པ་ཡིན་དུས་བསྐྱེད་རྫོགས་ཟུང་དུ་འབྲེལ་བའི་གི་དམ་ཚིག་མེད་པ། བསྐྱེད་རྫོགས་ཀྱི་སྒོམ་པ་ཡང་མེད་པ། སྡོམ་དམ་ཚིག་ཡང་མེད་པ། ཤ་ཁྲག་གི་ནི་དམར་མཆོད་ཁོ་ན། ཞིང་ཚད་ཐམས་ཅད་ཚོགས་ཚད་ཐམས་ཅད་མཐུ་བསད། དེ་རིང་ཤ་ཚོ་རྒྱུ་ཡོད་ལུང་པ་གང་བྱས་ནས་དེ་ནས་ཀྱི་བླ་མ་ཆེན་པོ་རེད་ཟེར་མཁན་ཅིག་གི་སྐད་བཏང་དེ་གི་ཀྱི་ནི་ཤ་ཁྲག་དམར་མཆོད་རྐྱང་རྐྱང་བྱས་ནས་རྒྱགས་ཐག་ཆོད་དུ་མཚན་ཐག་ཆོད་དུ་ཡར་ཟོས་ནས་དེ་ཁོ་ན་བྱས་པའི་གི་ཡེ་ཤེས་ཀྱི་ལྷ་དང་མཉེས་དགོས་ན་དེ་མཉེས་གི་མ་རེད། འགྲོ་དགོས་ན་འགྲོ་གི་མ་རེད། ཆོས་སྐྱོང་ཐམས་ཅད་འོ་དེ་གི་རྐྱེན་དེ་ལ་གྲོགས་བྱེད་རྒྱུ་དང་རོགས་བྱ་རྒྱུ་དེ་ཕར་རེ་བཞག་སྟེ་ཆོས་སྐྱོང་གི་འཁུ་ལྡོག་འོང་བའི་གི་ཉེན་ཁ་ཆེན་པོ་ཞེ་དྲག་རེད་གསུངས་རེད། ཆོས་སྐྱོང་སྲུང་མ་སོང་རང་གི་ཤ་ཁྲག་གི་དམར་མཆོད་ཁྱོད་ཀྱི་ཤ་ཟོ་ཁྲག་འཐུང་། འོ་ང་རྐུན་མ་ཡིན་པས་ན་ཁྱོད་ཀྱི་ཆོས་སྐྱོང་སྲུང་མ་ཁྱོད་ཀྱི་རྐུ་རོགས་བྱེད་ཤོག་ང་ཇག་པ་ཡིན་པས་ན་རྡུང་རོགས་བྱེད་ནས་ཇག་རོགས་བྱེད་ཤོག་འོ་ང་གི་དགྲ་བགེགས་ཕ་གི་བསད་དགོས་ཀྱི་ཡོད་པས་ན་ཁྱོད་བསད་རོགས་བྱེད་ཤོག་མཛད་ཟེར་གི་ཡེ་ཤེས་པའི་ལྷ་ཚོགས་ཐམས་ཅད་ཁྱོད་འདྲ་པོ་ཅིག་རྐུན་མ་ཅིག་ཁྱོད་འདྲ་པོ་ཅིག་ཇག་པ་ཅིག་ཁྱོད་ཀྱི་དེ་རིང་ཁྱོད་དེ་ལྟོས་ཟེར་ནས་ཕྲན་བུ་ཅིག་སྔས་ལྟ་ན་སྤངས་དེ་སྐྱིད་པོ་ཅིག་ལ་བལྟས་ནས་ཡེ་ཤེས་པའི་ལྷ་ཚོགས་ཐམས་ཅད་རྐུན་མ་བཟོ་གི་དགོས་ཀྱི་ཡོད། ཇག་པ་བཟོ་གི་དགོས་ཀྱི་ཡོད། སྤྱང་གྲུང་སྐུ་གསུམ་གྱི་སྡོང་གྲོགས་བྱེད་གི་དགོས་ཀྱི་ཡོད། གཞན་པའི་ཁྱོད་ཀྱི་གནོད་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་ཐམས་ཅད་སྲོག་གཅོད་དབུས་ནས་བྱེད་དགོས་ཟེར་ན་ཁོང་རྣམ་པ་ནང་གི་དད་མེད་ཀྱི་སེམས་ཅན་གནོད་པ་མི་བྱེད་པའི་གི་དམ་ཚིག་གནས་པ་ཅན་གྱི་གང་ཟག་ཡིན། འོ་ད་ཆོས་སྐྱོང་གི་ཁྱོད་སྡོང་གྲོགས་བྱེད་རྒྱུ་ཕར་བཞག་སྟེ། ཆོས་སྐྱོང་གི་འཁུ་ལྡོག་བྱས་ནས་ཁྱེད་རང་ཤ་ཁྲག་དྲོན་མོ་ལྔ་མཆོད་ཅིག་གསུངས་པ་ནང་བཞིན་བྱས་ནས། དགེ་བཅུ་ཁྲིམས་ཀྱིས་མི་ཆོག་ཤེས་པ་རྣམས། དེ་ཉིད་རྐང་མར་འབྱིན་པར་མངའ་གསོལ་ལོ་གསུངས་པ་ལྟ་བུ་བྱས་དུས་དགེ་བཅུ་ཁྲིམས་ཀྱི་དེ་ལ་གནས་མཁན་གཅིག་གི་གང་ཟག་ཐམས་ཅད་ཆོས་སྐྱོང་སྲུང་མས་དེ་སྲུང་རྒྱུ་རེད་སྐྱོབ་རྒྱུ་རེད་མ་གཏོགས་དགེ་བཅུ་ཁྲིམས་ཀྱིས་མི་ཆོག་ཐམས་ཅད་རང་གི་ཕར་བཤད་དགེ་བ་བཅུ་གི་ཁྲིམས་བཤད་མི་དགེ་བཅུ་དེ་དང་དུ་བླངས། ད་རུང་ཁྱོད་ཀྱིས་ཡང་ཤི་རོགས་གྱིས་ཤོག་སྡང་རོགས་གྱིས་ཤོག་ཟེར་བོས་བསྡད་པ་གཅིག་གིས། གུ་རུ་རིན་པོ་ཆེ་གི་སྐུ་མདུན་ལ་རྡོ་རྗེ་ཆོས་སྐྱོང་ཐམས་ཅད་ཡར་བསྐོལ་འོང་དུས་གང་ལ་ཡང་། ཚུལ་གྱིས་སྒྲུབ་པ་བྱེད་པའི་གང་ཟག་ལ་མ་ཡི་བུ་ལྟར་སྐྱོང་བ་སྲུང་བ་ཞལ་བཞེས་ཞལ་བཞེས་མཛད་ནས་དམ་བཅའ་བཞག་ཡོད་རེད་མ་གཏོགས་ཀྱི་ཚུལ་བཞིན་དུ་མི་སྲུང་གི་དགེ་བཅུ་ཁྲིམས་བཅད་པའི་དགེ་བ་བཅུ་གི་ཁྲིམས་བཅད་ཀྱི་མི་དགེ་བཅུ་གི་མཚང་འདོན་མཁན་གྱི་གང་ཟག་ཅིག་ངས་མ་ཡི་བུ་ནང་བཞིན་བྱས་ནས་སྐྱོང་ཟེར་ནས་དམ་བཅའ་བཞག་མཁན་སུ་ཡང་མེད་པ་ཆོས་སྐྱོང་སྲུང་མ་གཏོགས་དེ་ཁོའི་ལས་དོན་མ་རེད་བ། ཁོའི་ལས་འགན་མ་རེད་བ་དེ་དེ། འོ་དེ་དང་རྒྱབ་འགལ་དུ་སོང་ན་ཆོས་སྐྱོང་གི་འཁུ་ལྡོག་བྱས་ཟེར་ཏེ་ཚེ་གི་ཞག་དུས་མི་དགོས་རྒྱུ་དུ་གཅིག་གར་ཟེར་གི་ལོ་ཟླ་ཞག་དུས་ཁ་མ་གང་གོང་ནས་མི་དགེ་བཅུ་མཚམས་མེད་ལྔ་མ་རུངས་པ་དགུ་རེ་ནས་དེ་ཇེ་སྡུག་ཇེ་སེ་རེ་འགྲོ་རྒྱུ་ཐང་ཆད་འོ་དེ་འདྲ་ཞིག་ན་འོང་འདུག་དེ་ལྟ་བུ་ཅན་གྱི་རེད་སོང་ནས་མི་འགྲུབ་ཅིང་དེ་ཡིན་དུས་ནག་ཕྱོགས་པའི་གི་བདུད་དང་འདྲེ་ལ་སོགས་པའི་ལྷ་འདྲེ་རྣམས་དེ་འདུས་ནས་དེ་བས་ཀྱི་མཆོད་པར་དང་གཏོར་མ་ཟེར་དེ་རིང་ཤ་མཆོད་དམར་མཆོད་ལུང་པ་གང་ཞིག་དམ་ཚིག་པ་ནི་མེད་ཡེ་ཤེས་པ་ནི་མེད། འོ་ད་ཅིག་ཀླ་ཀློ་འཁོར་དུ་བཅས་པ་དང་ཅིག་གོས་དཀར་དམར་ཙམ་ཅིག་གི་གོས་དམར་ནག་ཙམ་གྱི་ཁྱད་པར་རེད་མ་གཏོགས་ཧ་ལམ་གྱི་མི་ནག་ཐུ་རུ་འདྲ་སྐྱིད་པ་སྐྱིད་སེམས་ཅིག་ལས་གདན་འདྲེན་ཞུ་མཁན་དེའོ་དེ། ཞུ་རྒྱུ་དེའོ་དེ། འོ་དེ་འདྲ་ཅན་གྱི་བྱས་ན་ཁྱོད་ཀྱི་འབོད་རྒྱུ་དེ་ནི་ལྷ་ཡེ་ཤེས་པ་རྐྱང་རྐྱང་འབོད་ནས་ཡེ་ཤེས་པ་ཐམས་ཅད་ནི་ཇེ་གྲོལ་གྲོལ་ཇེ་རིང་རིང་རེད་ཁྱོད་ལ། མི་དགོས་རྒྱུ་གི་ལྷ་འདྲེ་གདུག་པ་ཅིག་ཐམས་ཅད་ཁྱེད་རང་འདྲ་པོ་གི་སྲིན་པོ་སྲིན་མོ་ཐམས་ཅད་ལུང་པ་ཁོ་མ་བོས་ཀྱི་ཚུར་འཁོར་དེ་རིང་དྲན་འདུག་ཁོ་ཡོང་གི་རོ་ནང་གི་ལྟ་བ་སྐྱིད་པ་རེད་ཚར་དུས་སྤྱོད་པའོ་དེ་དུ་མཐོང་གི་རེད། ལྟ་སྤྱོད་གཉིས་ཀ་སྐྱིད་པ་མཐོང་ཚར་ཟིན་ན་ཁྱེད་རང་ལྷ་དུ་མཐོང་ན་ལྷ་རང་རེད་ཚར་རེད། ཁྱོད་ཀྱི་ལྟ་སྤྱོད་གཉིས་པོ་འདྲེ་དུ་མཐོང་ན་ཁྱེད་རང་འདྲེ་རང་རེད་མ་གཏོགས་མགོ་ལ་རྭ་ཅོ་བཤད་དགོས་མ་འདྲེ་ར་ཟེར་བཤད་རྒྱུ་ཡོད་མ་རེད། རྐུབ་ལ་འདྲེ་རྔ་ཟེར་བཤད་རྒྱུ་ཡོད་མ་རེད། ཁྱེད་རང་གི་ལྟ་བ་འདྲེ་དུ་སྐྱིད་པ་ཡིན་སྤྱོད་པ་འདྲེ་དུ་སྐྱིད་པ་རེད། ཁྱེད་རང་འདྲེ་རང་རེད། འོ་མགོ་ལ་འདྲེ་རྭ་དགོས་གི་མ་རྐུབ་ལ་འདྲེ་རྔ་དགོས་རྒྱུ་ཡོད་མ་རེད། དེ་དེ་མ་གཏོགས་ཡིན་མེད་དེ་དེ་ཅི་གྲོགས་པོ་གྲོགས་མོ་ག་ན་ཡོད་ན་ཚང་མ་ཁོ་རང་རིང་ཐུང་སེམས་ཅན་ལྷན་དུ་སླེབས་ཡོང་གི་རེད་དེ། དེ་ནི་ནག་ཕྱོགས་ཐམས་ཅད་ནི་མ་བོས་ཀྱང་དེ་ན་སྤྲིན་ནག་བཞིན་དུ་འདུ་ནས། མགྲོན་པོ་བཞིན་དུ་འདུ་འོང་གི་རེད་གསུངས་རེད། དེ་ནི་ཁྱོད་ཀྱི་གྲོང་འཇུག་ཤ་རོག་མ་གཏོགས་ལ་ཐང་སོགས་པ་ཐམས་ཅད་ལ་དེ་གི་སྔགས་བཤད་ཞིག་ཞེས་ཚར་བའི་རྗེས་དུ་འདྲེ་ནི་འདྲེ་རེད་བ་ཁོ་ཅི་བཟོ་ནི་ལོས་ཤེས་ཏེ། ཕན་པ་དང་བདེ་བ་སྒྲུབ་རྒྱུ་ནི་སྐད་ཅིག་ཙམ་ཡང་མེད་པ་ཅིག་གནོད་པ་ཁོ་ན་གཞི་ནས་རང་གི་སྲོག་དང་འབྲེལ་ཚད་ཐམས་ཅད་ཚེ་འདི་ལ་འགྲོ་པའི་ཁ་ལ་མ་སོང་ན་ཇེ་སྡུག་ཇེ་སེ་ཞིག་ཚེ་འཕོས་མ་བཏང་ནས། འཆི་སྲིད་ལས་ཀྱང་བར་སྲིད་སྡུག་པ་ཞིག་བར་སྲིད་ལས་དང་སྐྱེ་སྲིད་ཕྱི་མ་སྡུག་པ་ཞིག་རྡོ་རྗེ་དམྱལ་བ་སོགས་དེ་མཐོ་རིས་མཐོར་འདྲེན་འགྲོ་རྒྱུ་ཅིག་དེ་འདྲ་འོང་གི་རེད་བསམ་འཕྲལ་དུ་འཕེན་པ་དང་བྱས་ཀྱང་ཕུགས་སུ་མི་འདོད་པ་གི་མི་འདོད་པ་དུ་མ་ཅན་གྱི་མ་འདོད་བཞིན་དུ་ཐོག་ཏུ་བབས་དགོས་པ་མི་འདོད་པ་དུ་མ་ཐོག་ཏུ་བབས་པ་ཅན་གྱི་རེད། མི་འདོད་པ་དུ་མ་སྦྱིན་པ་ཡིན་པས་ན་དེ་བས་ན་བློ་གཏད་དཀོན་མཆོག་གསུམ་ལ་སྐྱོར། དེ་སོགས་ཐམས་ཅད་གཅིག་ལོ་མཆོད་ཡིན་ཟླ་མཆོད་ཡིན་ཟེར་མཁན་གཅིག་གི་ཤ་མཆོད་ཁྲག་མཆོད་མགོ་ནས་མང་པོ་ཅན་གྱི་གཅིག་མཆོད་གཏོར་བརླག་པར་སོགས་མང་པོ་སྦྱོར་སྦྱོར་སོ་སོ་གི་དེ་ནི་སྐོར་རིང་འདྲ་པོ་སྒྲུབ་མ་ཐུབ་ན་ཡང་། ད་དེ་ཚོ་སྒྲུབ་རྒྱུ་ཐམས་ཅད་ཕར་བློས་བཏང་ནས་ཕར་བཞག་ཤོག་ད། ཐུབ་ན་ནི་ཚད་ལྡན་ཅིག་ཐུབ་དགོས་གི་ད་ཅིག་གོང་ནས་ཞུས་པ་ནང་ཚིམ་པ་གསུམ་ལྡན་ཅིག་གི་དགྲ་བགེགས་བསྒྲལ་བ་ཅིག་གི་ལས་བྱེད་ཐུབ་མཁན་ཅིག་གི་ཕུན་སུམ་ཚོགས་པ་ཅིག་བྱུང་ན་ནི། དཔེ་མ་སྲིད་ཀྱི་རླབས་ཆེན་པོ་དཔེ་མ་སྲིད་པ་ཅིག་ད་མགྱོགས་ཆེ་པོ་ཅིག་ཚོགས་བསགས་ན་བསགས་མགྱོགས་ཆེ་བ། སྡིག་པ་སྦྱངས་ན་བྱང་མགྱོགས་ཆེ་བ་བྱང་སྟོབས་ཆེ་བ་ལ་བརྒྱ་འགྱུར་སྟོང་འགྱུར་བྱེད་དུས་ད་ཐབས་ཀྱི་སྒོ་ནས་ཁྱད་པར་དུ་འཕགས་འགྲོ་གི་ཡོད་རེད། དེ་དེ་འདྲའི་ཚད་དུ་ཅིག་མི་ལྡན་ཚར་ནས་བཟུང་དེ་ནི་དེ་ནི་ཅིག་ཏོག་ཙམ་ཅིག་གནད་འགག་འདྲ་ཅིག་འཁྱོག་སོང་ན་ནི་དེ་ནི་ཅིག་ཁོ་ཅིག་དགེ་བ་བྱེད་རྒྱུ་ཕར་དུ་དཔེ་མ་སྲིད་ཀྱི་ཉེན་ཁ་ཆེན་པོ་གི་གཡང་ལ་དེ་ཟག་འགྲོ་རྒྱུ་ཅིག་དེ་འདྲ་ཅན་གྱི་ཡིན་པ་ཡིན་དུས་དེ་འདྲའི་གི་ཉེན་ཁ་དེ་ཕར་བཀག་པ་བྱེད་པའི་ཉེན་ཁ་རྩ་ནས་མེད་པ་ཆེ་ཐུབ་ཆུང་ཐུབ་ཕན་པ་ཁོ་ན་ལ་ངེས་པ་ཅན་གྱི་ནི་དེ་ལས་ཀྱང་རང་གི་བློ་གཏད་དཀོན་མཆོག་གསུམ་པོ་ཁོ་ན་ལ་ཡིད་ཆེས་སྐྱོ་མཆོད་རྒྱུ་ཅན་དང་བསྟོད་རྒྱུ་ཅན། ཅི་ཡོད་པ་ཐམས་ཅད་དཀོན་མཆོག་གསུམ་པོ་ལ་ཡར་མཆོད། དཀོན་མཆོག་གསུམ་པོ་ལ་ཡར་བསྟོད་ནས་དེ་ནི་སྒྲུབ་རྒྱུ་འདོན་རྒྱུ་ཐམས་ཅད་དེ་སྐྱབས་འགྲོ་སྐོར་གྱི་མ་ཚིག་གཅིག་མ་གཏོགས་ཁྱོད་ཀྱིས་འདོན་མ་ཤེས་ན་དེ་ཁོ་ན་ཡི་དམ་བཟླས་བརྗོད་བྱས་ནས་སྒུག་བཞག་ན། ཁོ་དཀོན་མཆོག་གསུམ་པོ་ཐམས་ཅད་ཤོག་ཤོག་གི་ཟེར་ནས་ཁྱོད་ཀྱི་མདའ་རུ་དཀྲི་དགོས་ཀྱི་མ་རེད། བཤེས་འདྲེན་ཞིག་སྡུག་པ་འདོད་དགོས་ཀྱི་མ་རེད། ད་ཕན་ཐོགས་ལྷོད་དགོས་ཀྱི་མ་རེད། འོ་སྔ་སྒོ་སྡོམ་དགོས་ཀྱི་མ་རེད་དོ། ཁྱོད་ཀྱི་དད་པ་དག་སྣང་ཡོད་པའི་གང་ཟག་དེ་ལ་དཀོན་མཆོག་གི་ཐུགས་རྗེ་ཟེར་མཁན་ཁྱོད་ལ་ངང་ངམ་ཤུགས་ཀྱིས་འོང་རྒྱུ་ཡོད་པ་100%་རེད། འོ་དེ་བྱུང་གི་རེད་གསུངས་རེད། རྒྱུད་ཤེས་ཤེས་ཐུབ་པའི་གི་བླ་མ་དང་སེར་མོ་བ་སོགས་འདི་ཚད་དང་ལྡན་པ་གདམས་པ་གསུང་མཁན་དམ་ཚིག་མྱོང་མཁན་གསུང་མཁན་ཕྱི་སོ་ཐར་ནང་བྱང་སེམས་གསང་བ་རིག་འཛིན་སྔགས་སྡོམ་གསུམ་ལྡན་པའི་གི་གང་ཟག་ཉམ་ཆུང་ཆོས་དུ་མཐོང་མཁན་ཅིག་འདུག་ན་ཁོ་སྤྲང་རྒན་ཡིན་ན་ཡིན། འདུག་སྡུག་ན་སྡུག་འཇོན་ཐང་མེད་ན་མེད། གདམས་པ་གསུམ་པོ་བདག་པོ་རྒྱན་གྱི་སྲོག་ཏུ་འདོན་པ་ཅིག་བདག་པོ་རྒྱན་གྱི་བུ་འཇོན་ཐང་ཅིག་དེ་རེད། དེ་ལ་རྒྱུ་ཅི་སོགས་ཀྱི་དགའ་སྡུག་གཏོང་རྒྱུ་ཨེ་འགི། ཁང་པ་རྫིག་པོ་ཨེ་འདུག་ཁོ་སློབ་མ་མང་པོ་ཨེ་འདུག་དེ་འཚོལ་དགོས་མ་རེད། གདམས་པ་གསུམ་པོ་དང་རང་གི་མིང་འདྲ་བཞིན་དུ་ལྟ་མཁན་བདག་པོ་རྒྱན་པའི་ཤེས་མཁན་གྱི་ཉམ་ཆུང་གི་ཁོ་གི་ཤེས་བྱ་ཡོན་ཏན་གྱི་སྐྱབས་འགྲོ་ཚར་གཅིག་མ་གཏོགས་འདོན་མི་ཤེས་མཁན་དེ་རེད་འགོ་ན་བུ་དགའ་བ་དེ་རེད་འདི་ཡོད་རེད། ཁྱེད་རང་ཚད་དང་ལྡན་པ་ཅན་ཅིག་ལོ་རབས་2500་གི་སྔོན་གཏན་འབེབས་བྱེད་དགོས་པའི་གི་འཕྲིན་ལུགས་དམ་པའི་ཆོས་ཀྱི་འཕྲིན་ལུགས་ངོ་མ་ཚད་དང་ལྡན་པའི་འཕྲིན་ལ་གནས་མཁན་གྱི་དེ་རེད། དེ་དེ་རིང་ཁ་ཚང་དེ་གོ་ལྡོག་ཏུ་གྱུར་ནས་དངོས་གནས་ཀྱི་གདམས་པ་དམ་ཚིག་ཚུལ་བཞིན་དུ་སྲུང་། ཁ་ཙམ་དགུ་འདུ་མི་ཆོད་ན་ད་འཇོན་མེད་འབུ་སྡུག་རེད། ཤེས་མེད་འབུ་སྡུག་རེད་ཟེར་དེ་ནས་ཀྱེ། རྐུབ་ལ་རྔ་མ་མེད་པས་ན་ཁྱི་གྲལ་ཡང་མི་ཚུད། མགོ་ལ་རྭ་ཅོ་མེད་པས་ན་དུད་འགྲོའི་གྲལ་ལ་ཡང་མི་ཚུད། འོ་ད་ཀྱི་སྒྱུ་རྩལ་དཔལ་འབྱོར་གཏམ་སྙན་གྲགས་འདྲ་པོ་གང་ཡང་མེད་དུས་རྩ་ནས་ནི་འོ་ཁོ་མི་གྲལ་ལ་མི་ཚུད། སེམས་ཅན་ཀུན་གྱི་གྲལ་ལས་མར་སྤོས། དེ་བརྙས་བཅོས་ཞིག་སྨྲ་ཤ་མེད་ཀྱི་རྫུན་སྣང་གཏོང་བོད་འགྲོ་གི་ཡོད་རེད། དེ་རིང་ཁ་སང་དེ་སོགས་ཐམས་ཅད་འོ་དེ་ཕར་བཞག་སོང་རེད། དེ་ལྟ་བུ་ཅན་གྱི་ཤེས་བཞིན་ཐུབ་པའི་བླ་མ་སེར་མོ་བ་ལྟ་བུ་སུ་འགི་ན་ཞྭ་སེར་ཕོ་མོ། དེ་ནི་སྐྱབས་འགྲོ་འབུམ་ཐེར་རེ་ཙམ་དུ་དེ་ལ་སོགས་བཅུག་དགོས་ན། དེ་ནི་རང་གི་སྐུ་རིམ་ཅི་སྒྲུབ་ཟེར་བ་དེ་ལ་དེ་ལྷག་ཅིག་གིས་དེ་དགའ་གི་རེད་གསུངས་པ་རེད། རང་ཉིད་ཀྱི་ཚེ་འདི་འདི་གའི་དང་ཕྱི་མ་ཐམས་ཅད་ལ་རྐྱེན་གྱི་བར་ཆད་ལ་སོགས་པ་ཕྱིའི་བར་ཆད་ནང་གི་བར་ཆད་ཕྱི་ནང་གསང་གསུམ་བར་ཆད་ཐམས་ཅད་སྲུང་བ་ཞེས་པ་ལ་དེ་ལས་ལྷག་པ་མེད། དཀོན་མཆོག་གི་ཐུགས་རྗེ་དང་དངོས་གྲུབ་ཐམས་ཅད་ཚུར་ཞུ་དགོས་ཀྱི་ཡོད་ན་བླ་མའི་བྱིན་རླབས་འབྱོར་ན་དཀོན་མཆོག་ལ་བརྟེན་ནས་ཞུ་འོང་རྒྱུ་ཅན། མཆོག་ཐུན་མོང་གི་དངོས་གྲུབ་ཞུ་དགོས་ཡི་དམ་ལ་ཞུ་དགོས་ཡོད་ན་དཀོན་མཆོག་གསུམ་གྱི་ནུས་པ་ལ་བརྟེན་ནས་འབྱུང་འོང་རྒྱུ་ཅན། འདི་ཡི་རང་གཞན་ཐམས་ཅད་ཕན་པར་བྱེད་པའི་འཕྲིན་ལས་བཞི་པོ་དེ་མཁའ་འགྲོ་དཀོན་མཆོག་གསུམ་ལ་བརྟེན་ནས་མཁའ་འགྲོ་གི་ནུས་པ་ཐམས་ཅད་འབྱུང་འོང་རྒྱུ་ཅན་དེ་འདྲ་ཅན་ཆོས་ཉིད་རེད་གསུངས་རེད། མེ་ལག་ལ་བཟུང་ཚར་སོང་ན་ཚ་བ་ཡོད་དུ་ཡོད་དུ་འགྲོ་གི་མ་རེད་དོ། མེ་ལག་ནང་སླེབས་ཚར་དུས་ཚ་བ་གི་དྲོད་ཡོང་གི་རེད། ལམ་སང་དྲོད་པ་100%་རེད། ཚིག་པ་100%་རེད། འོ་དེ་རེད། ཚེ་འདི་མི་འདོད་པ་ཐམས་ཅད་མི་འབྱུང་ཞིང་ནི་འདོད་དགུ་ཐམས་ཅད་བསམ་པ་ཐམས་ཅད་དེ་ངང་གིས་ངང་ངམ་ཤུགས་ཀྱིས་འགྲོ་འོང་རྒྱུ་ཅན་དེ། དཀར་ཕྱོགས་ཀྱི་ལྷ་ཐམས་ཅད་ལ་བདག་གིས་གསུངས་སོ་སོ་སོ་གསུངས་སོང་། ད་ནི་སྡོང་པོའི་སྡོང་གྲོགས་མཛོད་ཟེར་ནས་འབོད་དགོས་ཀྱི་མ་རེད། རྔ་སྒོ་གདང་དགོས་ཀྱི་མ་རེད། རྐང་གླིང་སྤུ་དགོས་ཀྱི་མ་རེད། ཁོང་ཚོས་གོ་གོ་པ་རེད། རིག་རིག་པ་རེད། ཁྱོད་ལ་དཀོན་མཆོག་གསུམ་པོ་མཉེས་ཚར་སོང་ན་དེ་གི་དྲིན་ལྟར་དུ་འདུག་བསྡད་མཁན་གྱི་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་ཁྱོད་ལ་ཕན་ལ་ཞུ་རྒྱུ་དང་ཁྱོད་སྲུང་སྐྱོབ། ད་ང་སྲུང་སྐྱོབ་བྱེད་དགོས་ཟེར་ཆོས་སྐྱོང་སྲུང་མ་འབོད་དགོས་མ་གཏོགས་དེ་སྲུང་སྐྱོབ་བྱེད་རྒྱུ་དེ་ཁོ་རང་ཚོ་གི་དེ་དམ་ཚིག་རེད། ཁོ་རང་ཚོ་གི་ལས་འགན་རེད། སྒྲུབ་རྒྱུ་དེ། འོ། དེ་ཡིན་པའི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་ལས་འགན་དེ་ཁོ་རང་ཚོ་གི་ཁུར་གི་རེད། ཐུགས་ཁག་མེད་པ་ཁུར་གི་རེད་གསུངས་ནས་དེ་ནི་གསུངས་ཤིང་ནག་ཕྱོགས་ཀྱི་ནི་སྡེ་བརྒྱད་རྣམས་ནི་ཉེ་བར་ཙམ་ཡང་མི་ནུས་པ་གནོད་པ་ཐམས་ཅད་ངང་ངམ་ཤུགས་ཀྱིས་ཞི་འགྲོ་རྒྱུ་ཅིག་དེ་འདྲའི་བྱུང་གི་རེད་གསུངས། མི་ནུས་པ་ཡིན་ཏེ། ངས་རྐུན་མ་ཅིག་གི་དཔེ་བཀོད་ན། ངས། རྐུན་པོ་བྱེད་པ་ཞིག་གིས་གཞན་ཞིག་གིས་བཟུང་ནས་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་གསུངས་ནས་སྐྱབས་འགྲོ་ཚར་རེ་དང་འགྲོགས་ནས་དབྱུག་པ་ཚར་རེ་ལན་རེ་བརྒྱབ་པས་ན་ནི་སྔགས་བཏང་པས་ན་སྐྱབས་འགྲོ་གི་ཚིག་དེ་རྣམས་ན་ཚ་གི་ཟུག་རྔུ་དང་ནི་དབྱེར་མེད་དུ་ནི་ཡིད་ལ་ལྷང་ལྷང་གསལ་ཞིང་ཟམ་པ་ཞིག་གི་སྣ་འོག་ཏུ་ནི་ཉལ་ནས་བསྡད་པས་གསུངས་དུས། གནའ་སྔ་མོ་རྐུན་མ་ཅིག་ཡོད་ཡིན་པར་རྐུན་མ་དེ་གི་རྐུན་མ་ཁོ་བྲོས་འགྲོ་དུས་ས་ནི་རྐུ་བདག་རྒྱུ་གི་རྐུན་མ་ཁུར་རྒྱུ་ཅན་གྱི་རྒྱུ་གི་བདག་པོ་དེ་གི་ཚུར་ཟིན་རྐུན་མ་དེ་དེ་ཁོ་བརྡུངས་པ་རེད་གསུངས་རེད། ད་རྐུན་མ་དེ་གི་ཚེ་འདི་ཕྱི་མི་ཤེས་ལས་རྒྱུ་འབྲས་མི་ཤེས་པ་ཅན་གྱི། སྐྱབས་འགྲོ་ཚར་གཅིག་གི་འདོན་ཅི་བྱས་ན་མི་ཤེས་མཁན་དགོས་ཉན་ན་མི་དགོས་མཁན་མི་འདོད་མི་མཁན་དེ་འདྲའི་གི་བསོད་ཟད་ཐ་ཆད་ཅིག་ཡིན་པ་རེད་འདུག་བ། དེ་ནས་དེ་ཡིན་དུས་ད་མི་དེ་གི་ཚུར་བཟུང་བྱས་ནས་དེ་ནས་རྒྱུག་པ་བཞག་ནས། རྒྱུག་པ་ཐེངས་རེ་རེ་སྐོར་རྐུན་མ་དེ་ལ་བཞག་དུས་བླ་མ་ལ་སྐྱབས་སུ་མཆིའོ། གཉིས་པར་བཞག་དུས་སངས་རྒྱས་ལ་སྐྱབས་སུ་མཆིའོ། གསུམ་པ་བཞག་དུས་ཆོས་ལ་སྐྱབས་སུ་མཆིའོ། བཞི་པ་བཞག་དུས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས། དེ་ནས་རྒྱུག་པ་རེ་རེ་དང་དཀོན་མཆོག་རེ་རེ་སྐྱབས་སུ་འགྲོ་བ་གཉིས་པོ་དེ་སྦྲགས་ནས་དེ་ནས་བདག་པོ་དེ་སྐད་གདུང་བཞག་དུས། དེ་ནས་མཐའ་གདུང་གདུང་གཉིས་ཀྱི་མཐའ་དེ་རྐུན་མ་དེ་གཏོང་བཞག་པ་རེད་གསུངས་རེད། དེ་གཏོང་ཚར་ན་ཡང་ད་ཁོ་གཅིག་གཏོང་སོང་སོང་དེ་སེམས་ལ་དགའ་ཚོར་ཅིག་ཡོད་རྒྱུ་རེད་དེ། ཡིན་ན་ཡང་བདག་པོ་དེ་གི་གདུང་ཐེག་ཁུ་འདུག་གི་ན་ཚ་དེ་རང་རྒྱུད་ལ་ཡོད་ཡོད་པ་རེད། ད་རུང་བརླག་ཚར་ཡོད་མ་རེད་བ། ཡལ་ཚར་ཡོད་མ་རེད། ད་རུང་ན་ཟུག་དེ་སེམས་ལ་ཡོད་དེ་རེད། ལུས་པོའི་སྟེང་དུ། ལུས་པོའི་སྟེང་ལ་ཁོས་གདུང་གདུང་རྒྱུག་པ་ཤ་ཤ་གཉིས་ཀྱི་ན་ཟུག་ཡོད་པ་དེ་དང་མཉམ་དུ་སེམས་ནང་དང་རྣ་ཤོག་ནང་ལ་དེ་འཇགས་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བ་དེ་དེ་ནི་ཁོ་ཀྲོག་ཀྲོག་གཉིས་ཀྱི་ན་ཟུག་དང་མཉམ་དུ་ཡར་དྲན་ནས། དེ་ཁོའི་རྩ་ནས་གཞུང་ཡོད་མ་རེད་དེ། སྐྱབས་འགྲོ་བློ་ལ་གཞུང་བསྡད་པ་བརྒྱ་ལས་ལྷག་ཚར་གྱི་གཏིང་ཟུག་པ་ཅིག་གི་སྙིང་ནང་ལ་འཛུལ་ཚར་རེད། ཁོ་གི་རྣ་ཤོག་ནང་ནས་མར་འཛུལ་ནས་དེ་ཡར་དྲན་ལྷང་ལྷང་དྲན་འདོན་ཤེས་མི་བྱ། འདོན་ཤེས་པ་མ་ཟད་ཀྱི་སེམས་ནི་སྐྲག་འཚེར་ཤོར་འོང་འདུག་གི། བླ་མར་སྐྱབས་སུ་མཆིའོ་ཁ་ནང་ནས་འབོད་རང་དབང་མེད་པར་འབོད་ཤོར་མི་ཅན་གྱི་དེ་འདྲའི་ཆགས་སོང་བར་ཅན་གྱི་རེད་གསུངས་རེད། དེ་ཁོ་ན་ཟུག་རེ་རེ་གནང་འདུག་གི། བླ་མ་ལ་སྐྱབས་སུ་མཆིའོ། ན་ཟུག་རེ་རེ་བཏང་འོང་དུས་གང་ལ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་གྱི་དེ་ཁོས་ཀྱེ་ཀྱེ་དྲན་ཡིན་འདུག་དེ། དེ་ཟེར་གྱིན་ཟེར་གྱིན་དེ་དགོང་དག་ཅིག་སོང་ནས་ཟམ་པ་གི་འོག་མ་གི་གི་ཆུ་གི་མཚམས་མ་ན་ཁོ་ཉལ་བསྡད་པ་རེད་གསུངས་རེད། མཚན་ནག་གང་ལ། དེ་རྐུན་མ་དེ་ད་གདོང་ནས་གཏོང་ཚར་དེ། དེ་ཁོ་ན་ཟུག་ཡོད་ཡོད་ཁ་ད་འགྲོ་མྱོང་མེད་པ་དེ་གདོང་བཞག་དུས་ཙ་ནས་དེ་ནས་ཟམ་པའི་ཞབས་ལ་ཉལ་ནས་ངས་ཧྲིག་རེ་རེ་རྒྱན་འགུལ་སྐྱོད་རེ་གཏོང་དུས་ཁོ་གི་རྨ་དང་ན་ཚ་དེ་འགྲམ་གི་ཡོད་རོགས་རེ་རེ་འགྲམ་དུ་ན་ཟུག་རེ་གཏོང་འོང་དུས་དེ་ཁོས་བོད་དེ་རེ་ཡང་གདོང་སུ་རྣམ་པ་དེ་ཤར་ནས་ན་ཟུག་རེ་རེ་འགྲམ་འོང་དུས་བླ་མ་ལ་སྐྱབས་སུ་མཆིའོ། རེ་རེ་འགྲམ་འོང་དུས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བོད་དེ་རེ་དེ་ནས་ཀྱི་ཁ་ལ་དེ་འཇགས་ཚར་རེ། ཁོ་སེམས་ནང་ལ་ཞུགས་དུས་ཁོ་ནས། ཤུགས་ཆེན་པོ་གི་འདུན་པ་ཅིག་གཏད་ཚར་བ་ད་དེ་ལ། དེ་ནས་ཟམ་པའི་གི་ཐོག་ནས་ཚུར་ལ་འདྲེ་མང་པོ་ཅིག་གིས་འོང་བ་ན། རྣམས་འདི་ན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་བྱེད་པ་ཞིག་འདུག་ཟེར་ནས། དེ་ནས་སྐྱོ་དར་གྱིས་བྲོས་སོང་འཇོག་རེད་གསུངས་ཏེ། ཟམ་པའི་སྟེང་ནས་ཚུར་མཚན་ནག་གང་ལ་ད་མི་འགྲོ་མི་སུ་ཡོད་མ་རེད། མཚན་ནག་གང་ཟམ་པའི་སྟེང་ནས་ཚུར་འདྲེ་མང་པོ་ཅིག་ཕ་རོལ་ནས་ཚུར་ལ་ཚུར་འོང་གི་ཡོད་པ་ཡིན་དུས་ཙང་ནས། དེ་འདྲེ་ཐམས་ཅད་ཟམ་པའི་སྟེང་ཡ་གི་དེ་སླེབས་འགྲོ་ཞིག་ཤེས་ཡོང་གོ་ནས། དེ་གོ་གི་འོ་མ་གི་ནས་ཁོ་འགུལ་ཤུགས་རེ་རེ་གཏོང་དུས་རྨ་རེ་རེ་འགྲམ། ན་ཚ་རེ་རེ་འགྲམ། ན་ཚ་རེ་འགྲམ་དུས་དཀོན་མཆོག་ད་གསོལ་བ་དེ་འབོད་དུས་གི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ། ད་དེ་འདྲེ་ཐམས་ཅད་ཀྱི་གོ་ནས། འོ་ད་འདི་གི་ཟམ་པའི་གི་ཉེ་འགྲམ་འདི་ན་ལ་དཀོན་མཆོག་གསུམ་ལ་སྐྱབས་འགྲོ་འདོན་བསྡད་མཁན་ཅིག་དང་སྐྱབས་བཅོལ་བསྡད་མཁན་རྒྱལ་བསྟན་དཀོན་མཆོག་གསུམ་པོ་ཚུར་ཚང་མཁན་ཅིག་འདུག་ད་ང་ཚོ་འདི་ལ་མི་འདུག་ཟེར་ནས་དེ་ནི་འགྱོད་ཤོར་ཙང་ཉོ་ཉེ་མ་ནུས་ནས་དེ་བྲོས་སོང་འཇོག་རེད་གསུངས་རེད། དེ་བྲོས་སོང་བའི་རྒྱུ་མཚན་ད་ཁོ་ལ་བར་གཅོད་གཏོང་མཁན་སུ་ཡང་མེད་ཚར་བ། ད་ལྷ་འདྲེ་གདུག་པ་ཅན་ཐམས་ཅད་ནི་བྲོས་ཚར་བ་རེད། རྒྱུད་ལ་ཉན་མི་ནུས་པ་རེད། དེ་ཁོ་གི་ལྷ་འདྲེ་ཐམས་ཅད་ཕར་སྤོས་པའི་ཆེད་དུ་ཁོས་བླ་མ་ལ་སྐྱབས་སུ་མཆི་ཡོད་མ་རེད་དེ། ཁོ་རང་ན་ཚ་རེ་རེ་གཏོང་འོང་དུས། སྐྱབས་འགྲོ་རེ་རེ་དེ་ཁ་ལ་ད་དེ་འཇགས་ཐིག་ཁོ་ནས་ནི། དེ་ནི་བགྲངས་བསྡད་པ་རེད། དེ་དེ་ཙམ་གཅིག་གིས་ཅིག་དད་པ་མེད་པ་དམ་ཚིག་མེད་པ་དེ་དེའི་ཆེད་དུ་ལ་དམིགས་པ་ཅིག་མ་བྱས་ན་ངོ་ངོ་ཤོག་གུ་ཅིག་བླ་མ་ལ་སྐྱབས་སུ་མཆིའོ་སངས་རྒྱས་ལ་སྐྱབས་སུ་ཟེར་བ་དེ་ཙམ་ཀྱང་སྒྲ་སྐད་དེ་ཙམ་ཐོས་པ་དང་གྲགས་པ་དེ་ཙམ་ལ་བརྟེན་ནས་ཀྱང་ལྷ་འདྲེ་ཐམས་ཅད་ཉེ་རྩ་ནས་མ་ནུས་པ་དེ་འདྲའི་ཕན་ཐོགས་ཡོད་པ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། རྒྱུ་མཚན་དེས་ན་སྙིང་ཐག་པ་ནས་དཀོན་མཆོག་ལ་སྐྱབས་སུ་སོང་ན་ཚེ་འདི་པའི་གནོད་པ་སེལ་བ་ལ་དེ་ལས་ལྷག་པ་མེད་ཅིང་། ཕྱི་མ་ཐར་པ་དང་རྣམ་མཁྱེན་གྱི་གོ་འཕང་ཡོང་ན་ཐོབ་པ་དང་ཞེས་པ་གི་ཕན་ཡོན་ད་བསམ་གྱིས་མི་ཁྱབ་པ་དེ་འདྲའི་ཅན་གྱི་ཡོད། ཚེ་འདི་དང་ཕྱི་མ་ཐམས་ཅད་ལ་དཀོན་མཆོག་ལ་སྐྱབས་འགྲོ་འདི་ཁོ་ན་གདམས་པ་འདི་གླེང་། གདམས་པ་འདི་གསུངས། དེ་ནས་བཟླས་བརྗོད་ཡང་ག་ཚོད་ཐུབ་ཐུབ་ཐམས་ཅད་ཚར་གཅིག་མ་གཏོགས་འདོན་མ་ཐུབ། སྐྱབས་འགྲོ་ཚར་རེ་མ་གཏོགས་འདོན་པའི་གི་ནུས་པ་དང་དུས་ཚོད་ལོང་མེད་ན་ཡང་འདི་རང་འདི་ནས་དད་པ་ཡིད་ཆེས་རྩེ་གཅིག་པ་འདི་རང་ལ་བྱས་བསྡད་ན་ཚེ་འདི་ཉིད་ཀྱི་རྐྱེན་གྱིས་བར་ཆད་ཐམས་ཅད་ཞི་དགོས་ཀྱི་ཡོད་ན་འདྲ། མཐུ་ཆེན་ལས་ཚོགས་ཀྱི་བསམ་དོན་ཐམས་ཅད་འགྲུབ་དགོས་ཀྱི་ཡོད་ན་འདྲ། ཚེ་ཕྱི་མ་ཐར་པ་དང་བདེ་བའི་གི་འབྲས་བུ་རྣམ་མཁྱེན་སངས་རྒྱས་ས་མ་གཏོགས། ཕན་བདེ་ཐམས་ཅད་ལ་མཐའ་མེད་པ་ཡིན་ཏེ། མཐའ་མེད་པའི་ཕན་བདེ་ཐམས་ཅད་རིམ་གྱིས་རིམ་གྱིས་རང་རྒྱུད་ལ་ཚུལ་བཞིན་དུ་འབྱོར་བ་དང་སྦྱོར་བ་འབྱོར་བར་བྱེད་པ་ལ་ད་འདི་ལས་ལྷག་པ་མེད་པ་ཅན་གྱི་རེད་གསུངས། དེ་ཡིན་པའི་རྒྱུ་མཚན་དེ་དྲི་མ་མེད་པའི་གི་མདོ་ལས། སྐྱབས་སུ་སོང་བའི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་བཀང་ཡང་། དེ་ནི་དེ་བས་ལྷག་པར་འགྱུར་གསུངས་ཏེ། ད་སྐྱབས་སུ་འགྲོ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ནས། སྐྱབས་སུ་སོང་བའི་གི་ཕན་ཡོན་ཟེར་མཁན་དེ་ག་ཚད་ཡོད་རེད་ཟེར་ནས་ཡར་ཅིག་དྲིས་ཞུ་ག་དུས་སྟོན་པ་བཅོམ་ལྡན་འདས། སྟོན་པ་བཅོམ་ལྡན་འདས་ཀྱིས་མར་གསུངས་ནས། གལ་སྲིད་སྟོན་པ་ག་རེ་ཟེར་གི་རེད། སྐྱབས་སུ་འགྲོ་བའི་གི་ཕན་ཡོན་དང་བྱིན་རླབས་འདི་ལ་གཟུགས་འདྲ་ཅིག་ཡོད་ན། ལྟ་རྒྱུ་ཅིག་གི་གཟུགས་ཅིག་ཡིན་ན་དོ། དེའི་གཟུགས་དེ་ནམ་མཁའི་ཁམས་འདི་ལ་བཞག་ན་ཡང་ནམ་མཁའི་ཁམས་ཀྱི་ནང་ལ་རྩ་ནས་ཤོང་གི་མ་རེད་ཟེར། ནམ་མཁའ་འདི་སྣོད་བྱས་ན་ཡང་ཆུང་བསྡད་ཀྱི་རེད་ཟེར། དེ་འདྲའི་གི་གཟུགས་ཆེན་པོ་ཅིག་ཡོད་རེད་ཟེར། དེ་གྲངས་ཀ་འདྲ་པོ་བགྲང་དགོས་ན་སྐྱབས་སུ་སོང་བའི་ཕན་ཡོན་དེ་དུ་ཙམ་ཅིག་རེད་ཅེས་བགྲང་དགོས་ན། ད་དེ་ནམ་མཁའི་ཁམས་ལ་ཡོད་དགོས་པའི་གི་ས་ཡི་རྡུལ་ཐམས་ཅད་ཀྱི་ཆུ་མོ་གང་གཱ་གི་འབྲུ་བྱེ་མའི་གི་འབྲུ་རེ་རེ་ནས་བགྲང་ནུས་ཀྱི་རེད།